བཀྲ་ཤིས་བདེ་ལེགས། དེ་ནས་ང་ཚོ་བཙལ་འབྲས་དེ་ག་འདྲ་སེ་ལྟ་དགོས་རེད་ལབ་ན། ཁྱེད་རང་ཚོ་གི་དེ་མཐོང་གི་འདུག་དེ། དེ་ལ་ག་རེ་ལབ་གི་འདུག་ལབ་པ་ཡིན་ན། ཡིག་ཆ་139། བཀའ་བསྟན་འགྱུར་གྱི་ཡིག་ཆ་139་གི་ནང་ལོགས་ལ་ནི་གསོ་སྦྱོང་ཟེར་ཡ་དེ་ཚིག་དེ་4557་ཐོན་འདུག་ལབ་གི་འདུག་ཨ། ད་ང་ཚོ་གི་དེ་ཆུང་རུ་བཏང་བཞག་གོ་ར། ཡིག་ཆ་རེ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 ་ག་ཅིག་དེ་འདུག་སེ་ཆུང་རུ་བཏང་བཞག་ན་ནི། ཡིག་ཆ་རེ་རེ་གི་ནང་ལོགས་ལ་ག་ཚོད་ཡོད་མེད་དེ་ཡང་བསྟན་གྱི་འདུག་ད་དཔེ་ཆ་བཞག་ཡིན་ན་བཀའ་འགྱུར་གྱི་པོད་དང་པོ་དེ་གི་ནང་ལོགས་ལ་1246་འདུག་པོད་གཉིས་པ་ནང་ལ་23་འདུག་པོད་གསུམ་པ་ནང་ལ་145་འདུག་ཟེར་གྱི་འདུག་ད་ཁྱེད་རང་གི་ཡིག་ཆ་གཅིག་གི་ནང་ལ་དམིགས་བསལ་གྱི་ལྟ་གི་ཡིན་ན། ཡིག་ཆ་དེ་ལ་ནི་དེ་ནི་འོག་གི་ཐིག་ཕྲེང་གཅིག་གི་སྒང་ལ་ཅིག་ནས་ཞུ་ད་ཁོ་རང་ཚོ་དེ་ཐོན་ཡོང་གི་རེད། དེ་ནི་ངས་དེ་ཆུང་ཆུང་བཟོ་བཞག་པ་རེད། དེ་ཆུང་ཆུང་བཟོ། ངས་འདི་ལ་ཆུང་ཆུང་ཅིག་བཟོ་བཞག་དེ་ནི་ད་ང་ཚོའི་ཡིག་ཆ་དེ་གི་ནང་ལོགས་ལ་ལྟ་སྟངས་དེ་ང་ཚོ་གི་འདི་རེད་བ། དེ་ནི་ཊའི་ཊལ་ཟེར་ཡ་དེ་མནན་དགོས་ཡོད་རེད། དེ་མནན་ཚར་བའི་རྗེས་ལ་ནི་ཁྱེད་རང་ཚོ་ག་ཚོད་ཧ་གོ་རེད་ན། འདི་གི་ནང་23་འདུག་དང་པོ་དེ་ནི་ང་ཚོ་མར་ལྟ་དགོས་ར། 23་ནང་ནས་གཉིས་པ་དེ། ཨ་ནི་ད་གིན་ང་ཚོ་ཡིག་ཆ་བྱེ་བྲག་པ་གཅིག་གི་ནང་ལྟ་སྟངས་བྱས་པ་དེ་དང་འདྲ་པོ་རེད། ཨ་ནི་འདུག་སེ་མར་ལྟ་བཞག་ན་འགྲིག་གི་རེད། ཐུགས་རྗེ་ཆེ།